ཕྱུ་པ་ལ་ག་རེ་ཞིག་དེ་དེ་སྙིང་རྗེ་འདུག་ད་དེ། དེ་མོ་ཏི་གི་མི་འདུག་ཨོ་མོ་ཏི་གི་དེ་ཨིན་འདྲེ་འདུག་ཨ། འདི་སེ་མོ་སེ་མོ་མང་པོ་འདུག་ད་དེ། Gold color, purple color. དེ་ཡང་དེ་ལ་དེ་ད་ཕེ་ཌེ་བྱེད་ཀྱི་ཡོད། ཨ་མ་ད་དེ་ཁྱོད་རང་ཏོ་ལ་ག་ཚོད་དགོས་དེ། ཨ་མ་བིས་ཀིཊ་ཡང་ཅིག་འདུག་དེ། ཨ་མ་དེ་ཌའི་མོན་ཌ་ཡོད་འོ་ར་རྒྱས་འདུག་ད་དེ། འདི་ཆ་ཚང་ད་ག་རང་ལ་ཞིག་ད། ཨ་མ་ཆོས་ལུགས། དེ་ད་ད་འདི་ནི་བམ་ཆུ་ད་ག་ཡང་། ཡ་རྣམ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ངའི་ཆེ་ནལ་ལ་ཝེལ་ཀམ་ཡོད། ད་ད་ང་ཚོ་དེ་འདི་ནི་ཕ་ས་ཆ་ཅིག་འགྲོ་དུས་ད་ཨ་ནི་ད་ལྟ་ཆར་པ་བརྒྱབ་བསྡད་འདུག་ད་གིན་ཞོགས་པ་ནས་ཆར་པ་བརྒྱབ་ཅིག་རེད། ད་ད་རྣམ་པ་ཚོ་ཨ་ནི་གནམ་གཤིས་གཟིགས་དང་། ད་ད་གནམ་ཚང་མ་སྤྲིན་པས་འཁོར་འདུག་ད་ད་ཉི་མ་ཤར་ཡས་ཅང་སོ་ར་མི་འདུག་ཨ་ནི་ང་ཚོ་ད་འདི་ནི་ཕ་ཨ་ནི་འདི་ད་ལྟ་འདི་ཨུ་རི་ཨུ་རི་ཙུ་པ་ལབ་འདུག་ཨ། སྐད་གྲགས་ཞུ་ད་འདི། ཨ་ནི་འདི་ལ་འགྲོ་བྱས་ད། ཨ་ནི་འདི་ནང་ལོགས་ལ་ཅ་ལག་མཐོང་མ་མྱོང་རྒྱུ་བུ་མོ་གི་ཅ་ལག་ཀོ་སི་མེ་ཊིག་མཐོང་མ་མྱོང་རྒྱུ་དང་འདྲ་མི་འདྲ་འདུག་ར། ཉི་མ་ཚར་ཅིག་ཁྱུག་འགྲོ་བཞིན་པ། ཨ་ནི་ད་རིང་རྣམ་པ་ཚོ་ལ་འདི་བརྙན་ཐུང་བཟོས་བྱས་མར་སྟོན་གྱི་སྟོན་གྱི་བྱས་ཡིན། ཨ་ནི་ནང་ལོགས་ལ་ག་རེ་ག་རེ་འདུག་ར། ཨ་ནི་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་བརྙན་ཐུང་ལ་གང་མང་མང་ལའིཀ་ཤེར་སབ་སི་ཀ་རའིབ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་དེ་ཆར་པ་བརྒྱབ་བསྡད་འདུག་འདི། འདི་ལ་འཇམ་འཇམ་ད་ད། འདི་ནི་ཕར་འགྲོ་ཡ། ང་ཚོ་འདི་ནི་ཕར་འགྲོ་ཡ་རེད། གཅིག་ལ་ད། པད་མ་ཧང་ཉོ་ཡ་རེད་ད། ད་པད་མ་གི་སྐྲ་རྩི་མང་དྲགས་ཆགས་ཀྱི་རེད་ད། མཚམས་རེ་རྒྱབ་བརྙན་མགོ་བརྙན་མགོ་ལ་བརྙན་ཡང་ཡང་མ་ཞིག་ཆགས་འགྲོ་ད། ཨ་ནི་ད་རྣམ་པ་ཚོ་གཟིགས་རོགས་གནང་། ད་ང་ཚོ་སླེབས་ཚར་ད། དེ་ཨུ་རི་ཨུ་རི་ཙུ་པ་དེ་ད་དེ་རེད། སྐད་གྲགས་ཆེན་པོ། ཁོ་རང་ཚོ་གི་བྷ་རན་ཆི་མང་པོ་བྱས་འདུག་ད་དེའི་ཨེ་རི་ཡ་ལ་རང་དེ་ལ་གཅིག་འདུག་དེའི་ཝགས་ལ་ཡང་གཅིག་འདུག་གཅིག་ཡང་བཀྲ་ཤིས་བདེ་ལེགས་ཟ་ཁང་གི་ཝགས་ལ་གཅིག་འདུག་དེ་ནི་ཕ་ཡས་དེ་ལ། དེ་སྲིད་ད། ཆུ་ལོག་ནི་རང་ད་སི་ཊར་ཊིང་ནི་རང་། བུ་མོ་གི་སྐྲ་ཤད་བྱས། འདི་ཚང་མ་སྐྲ་ཤད་རེད་འདུག་ཡ། ཨེ་མ། ཨེ་མ་ཉི་གདུགས་འདི་ཨོཕ་བྱེད་རོགས་བྱེད་དང་། དེ་ང་ད་སྐྲ་རྩི་ཉོ་ཆོག་ཆོག་རེད། འདི་ཨ་མ་དེ་རང་འདུག་ཁྱོད་རང་ཉོས་ད། ད་ག་རང་འདུག་དེ། སྐྲ་རྩི། ད་ནང་ལོགས་ལ་འགྲོ་བཞིན་ད། ནང་ལོགས་ལ་ད་དང་པོ་ནང་ལོགས་ལ་འགྲོ་ག་ཁ་ཆེ། འཇིག་རྟེན་དེ་འདྲ་འཇིག་རྟེན་དེ་འདྲ། འཇིག་རྟེན་ཕི་རེ་ཤི་དེ། ཨོ་འཇིག་རྟེན། ཧེ་ལོ། ཧེ་ལོ་པི་ཀ་བུ། ཁོ་དེ་ལ་ཁྲ་ཁྲ་པ་ཁྲ་འདྲ་བོ་མཐོང་ར་ལོག་གི། དེ་ཞིག་ཨེག་སའི་ཊེཌ་འདྲ་བོ་རེད་ཤག यो के अरे बहिनी, यो क्लिपहरू सबै प्राइस एउटै हो? ए, जुन लग्यो भने? अनि स्टार्टिङ कतिबाट प्राइस चाहिँ? 90? 99। ए, 99ནས་price start་བྱས་ཨ་ནི་སྐྲ་རྩི་དེ་སོ་སོ་ག་ཚོད་ག་འདྲའི་བསྡོམས་ན་ད་གཅིག་པ་རེད་price། ན་ནི་རེད་ད། ཆུ་ལོག་ལ་ད་ཆར་པ་བརྒྱབ། एकछिन हेरिदिनु ल बहिनी। ཉི་གདུགས་སྦུག་ལ་འཁྱེར་ཆོག་མི་འདུག་ཨ། ཀྲུ་ནང་ལོགས་འགྲོ་པས་མ། ए, यहाँबाट जानु। वाउ। यहाँबाट चाहिँ एक्जिट होला। यहाँबाट चाहिँ भित्र छिर्ने इन। དེ་ད་སི་ཊར་ཊིང་ནས་ད་ད། དེ་ལ་ཅ་ལག་ཡང་སྙིང་རྗེ་པོ་དེ་འདྲ་འདུག་ད། བུ་མོ་ལ་དགོས་ཡ་རང་། དངོས་གནས་ཁོ་རང་ཨམ་ཅོག་ལྟ་ག་ནི་ཕྱིན་ད་ད། དེ་དེ་པིང་ཀབ། ཌའི་མོན་ཌ་འདྲ་བོ་པིང་པིང་ཀབ་རེད། ཨ་ཀེ་དེ་ཕྱུ་པ་ལ་ག་ན་སྙིང་རྗེ་པོ་རེད་ད་ར། ཕྱུ་པ་དེ་འདྲ་བུ་མོ་གི་ད་ང་ཚོ་བོད་པ་གི་འཁྲུངས་སྐར་དུས་ཆེན་དང་ཨ་ནི་དུས་ཆེན་དེ་འདྲ་ལ་ཡང་ཕྱུ་པ་ལ་ག་རེ་སྙིང་རྗེ་པོ་རེད་ད་ད། དེ་དེ་འདྲ་འདུག་ཨ་ཌི་ཛའིན། དེ་ཡང་དེ་ལོགས་ཀ་ཅིག་འདུག་དེ་དཀྱིལ་ལ་མུ་ཏིག་འདུག་ད་སྒང་ལ་ད་ད་ཡང་དེ་ནི་ད་ག་འདྲ་བོ། ཕྱུ་པ་ལ་ག་རེ་ཞིག་དེ་དེ་སྙིང་རྗེ་པོ་འདུག་ད་དེ། དེ་དེ་མུ་ཏིག་གི་རེད་དོ། ཨོ་མུ་ཏིག་གི་དེ་ཨིན་འདྲ་འདུག་ཨ། འདི་ཟུར་ལ་དེ་པིང་ཀབ་ཆེན་པོ་དེ་འདུག་དེ། ང་ཚོ་གང་འདུག་འདུག་མགྱོགས་མགྱོགས་སྟོན་ཡིན་ད་འདི། ཨམ་ཅོག་ལྟ་ག་ད་འདི་ཨུ་རི་ཨུ་རི་རྩུབ་པ་འདི་ད་ལྟ་དཔེ་སྐད་གྲགས་ཆགས་སྡོད་ད་འདི་ཨེ་རེད་ལ། དེ་ཀན་ད་ཀུ་ན་ཨེ་རེད་ལ། རྫུན་ལབ་གི་མེད་ནི། ཨ་མ་གི། སྒོར་མོ་99རེད་འདུག་གང་འདྲ་ལེན་ན། ད་ད། ཝའོ་ད་ད། ཡིན་པ། ཇུམ་ག་ལེན་མ་རེད་འདི་ལ། རེད། སྒོར་མོ་99ག་རེ་ཉོས་ན་ད། ད་ད་ཨ་མ་འདི་ནི་པ་ད་ད་ཨམ་ཅོག་ད་ག་ད། ཌའི་མོན་ཌི་ཁོ་རང་འདི་ལ་འདི། ཆུ་བ་ལ་འདི་ཡང་དཀར་གྱི་རེད། ཆུ་བ་ལ་འདི་ཡང་དཀར་གྱི་རེད། འཇིགས་བྲལ་ལྟ་དེ་ཀེམ་ར་ལ། ད་འདི་ང་བྱས། ཕའུན་ཌེ་ཤན་དང་། དེ་ཚོ་ཚང་མ་དེ་ཕའུན་ཌེ་ཤན་བྱས། ཕའུན་ཌེ་ཤན། ཕའུན་ཌེ་ཤན། ཀྲིམ་བྱས། འདི་ག་ཛལ། ག་ཛལ་བྱས། པའུ་ཌར་པཕ། འདི་ཚང་མ་མེ་ཀབ་ཅ་ལག་ཚང་མ་རེད། མེ་ཀབ་ཀྱི་ཅ་ལག་རིགས་རེད་ཤག་ད་འདི་ཚང་མ་ད་རེད་དེ། ཕེ་སི་མཱསྐ་ད་ཚང་མ་རེད་དེ། ཧེར་བེན་ད་ད། སྤུ་བྱེད་ཀྱི་རེད་ད་ཧེར་བེན། དེ། ཁོས་ཧེར་བེན་ཅིག་གོ་མི་འདོད་པས་མ། འདི་ལ་ཧང་ལ་ཧེར་བེན་མ། འདི་བི་ནི་ཨིན་དི་འགྲོ་རོགས་རེད། འདི་ཀི་ལིབ་འགྲོ་རོགས་རེད། སྐྲ་ལ་རང་ག་རེ་ར་འདི་ཡང་། སྐྲ་ལ་རང་ག་རེ་ར། འདི་ཕར་སྐྲ་རྫུན་མ་འདི་ར། སྐྲ་རྫུན་མ་ཡིན་འདུག་གས། འདི་རེད་ད། འདི་རེད་ད། སྐྲ་ཐེབས་པ་ཐེབས་པ་རྒྱབ། རྒྱབ་ནས་སྐྲ་ཡོད་མདོག་མདོག་བྱས་ར། ཨ་ནི། འདི་སེན་མོ་རྫུན་མ། ཨ་གི་སེན་མོ་རྫུན་མ་དེ། དུ་ད་དཀོན་མཆོག་དེ་མ་ང་ལ་99རེད་ཤག་སེན་མོ་གཅིག་ད་འདི་གསེར་གཅིག་ཉོས་ལ། འདི་སེན་མོ་མང་པོ་འདུག་ད་དེ་གོལ་ཌི་ཀ་ལར། པར་པལ་ཀ་ལར། ཡང་འདི་ལ་དེ་ད་ཕེ་ཌེ་ཌི་བྱེད་རྒྱུ་དང་། འདི་པི་ལེན་ཀ་ལར་ཞིག་དེ། ད་མ་ད་བུ་མོ་ལ་དགོས་ཡ་ཚང་མ་འདུག་བུ་མོ་གི་རྒྱན་ཆ་རིགས་དང་། བུ་མོ་རྣམ་པ་སྟོན་ཡས་ཀྱི་རིགས་ཆ་ཚང་འདུག་ད། པིང་ཀ་ལར། བུ་ལུ་ཀ་ལར། དེང་སང་ཡང་འདི་སེན་མོ་འདི་རྫུན་མ་ག་རེ་འདི་ཡང་ཊེན་མང་པོ་འདུག་དར་འདི་ད་ད་ད། ད་དེ་ལ་ད་ཛན་ད་ད་སེན་མོ་ལ་མེ་ཏོག་འདྲ་བོ་ཡོད་རྒྱུ་ད། མེ་ཏོག་འདྲ་བོ་ཡོད་རྒྱུ་ད། ད་དེ་ད་ད་ཡང་བར་ཐི་བཏང་ཡ་ལ་ཡིན་ད། བར་ཐི་བཏང་ཡ་ཆེད་དུ་ད། གྱོན་གྱི་ད་བུ་མོ་འདི་ཅིག་ཁོ་རང་ནི་མ་རེད། ཨ་མ་འདི་ལ་ཆེ་ཡ་ད། ཨ་མ་གི་འདི་ད་ད། འདི་ཁྱེད་ཏི་ཤི་ཀོ་ལི་ཊི་འདི་ཏི་ཤི་སྡུག་པ་འདུག་འདི་ད་ཐང་ཆད་མི་འདུག་འདི། རྫུན་མ་འདྲ་བོ་རང་འདུག་འདི་ཡང་ཏི་ཤི་དངོས་གནས་འདྲ་བོ་ད་ཡོད་རྒྱལ་ད་ཌའི་མོན་ཌི་འདྲ་བོ་ཆེ། འདི་ཆ་ཚང་ད་ག་རང་རེད་ཤག་དེ། དེ་ད་བེག་བཅུག་མེད་དེ་ད། དེ་ལས་ག་ཚོད་ཞིག་གོང་། 299རེད་ཤག་ད་གིན་འདི་ལ་ག་ཚོད་ཞིག་གོང་། 199རེད་ཤག་ག་འདི་ཉོ་ནས་གཅིག་པ་ཞིག་དེ་ལ་ཚང་མ། ད་ལག་པ་ད་ག་ཞིག་དེ་ཡང་དེ། 99རེད་ཤག་དེ་ཡང་ཚང་མ། ཨོལ་99ཞིག་དེ། ག་འདི་ཉོས་ན་99། དེ། འདི་ད་ལྟ་ཚོང་ཁང་འདི་ཨེག་ཛེག་ལི་ད་ལྟ་ང་ཚོ་ཇོག་ལ་ཁེ་ད་ལྟ་ང་ཚོ་གཞིས་ཆགས་ཀྱི་ཏིས་མ་བ་ལ་ཨེ་ཀན་ད་ཀུ་ན་ཙོག་ཅིག་འདུག་ཨོ་འདི་གི་རང་འགྲམ་ལ་ཡོད་རེད། ཡང་སྦྱིན་པ་བཏང་ཡས་བྱས། ཨ་ནི་སྦྱིན་པ་བཏང་ཡས། ཨམ་ཆུ་བཏང་ཡས་སེཊ། གོང་ཏིས་ཆེ་དུ་ར་199རེད། འཁྲབ་ཤུ་གར་གི་འདུག་ཨ། འོ་དེ་ནི་འགྲོ་ཡེ། ད་དེ་རོང་པོ་ཁོང་ཚོའི་འཁྲབ་ཤུ་རེད། ནེ་པ་ལི་གཞས་འཁྲབ་དུས་ཡང་བེད་སྤྱོད་ཡོད་ད་ར་དེ་ཚོ། ད་འདི་ཚོ་དོ་མིན། ཁོ་ཚོ་བུ་མོ་དེ་ཚོ་ཆང་ས་རྒྱག་དུས་ལ་ད་གེ་རེད་ཤི། ད་འདི་ཚོ་ཁོ་ཚོ་ཀེ་ཞུ་ཨལ་ཝེ་ད་ནང་གི་ནི་གར་དེ་ཤི། འདི་སྐྲ་ལ་རང་ག་རེ་ཡིན་ཟེར་རེད། མེ་ཏོག་དེ་ཚོ་ད། འདི་ཀི་ལིབ། ཀི་ལིབ། འདི་དོ་ག་ཇི་ར་རེད། ག་ཇི་ར། སྐྲ་ཏོག་ཏོག་བཟོས་ནི་རྒྱབ་ལ་འདི་ནས་དཀར་གི་རེད། ག་ཇི་ར་མ། འདི་སའུ་ཐི་འདི་ཚོའི་གར་གི་ད་སའུ་ཐི་སྐྱེ་དམན་འདི་ཚོའི་ར། སའུ་ཐི་ཕི་ལིམ། འདི་ལས་ཡང་ད་ལྟ་མེ་ཏོག་ཡོད་གི་དེ་འདྲ་མོ་ཏི་ཡོད་གི་སྙིང་རྗེ་བོ་དེ་ཚོ། དེ་ཆར་པ་བརྒྱབ་དེ་ད་ང་ཚོ་ཡང་དེ་ནི་ཕ་ཁོ་ཚོ་གི་ཡང་ཚོང་ཁང་གཞན་པ་ཅིག་འདུག་འདི་འགྲམ་དེ་ལ་རང་། འདིར་འགྲོ་ཡིན་ད། ཡང་དེ་ནང་ལོགས་ལ་ག་རེ་ག་རེ་འདུག་ར། ཡང་འདུག་སེ་མར་སྟོན་ཡིན་ད། རྣམ་པ་ཚོས་བརྙན་ཐུང་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཡིན་པ། འགྲོ་འགྲོ། ཨ་མ་ད་དེ་ལ་གྱོན་ཆས་ཀྱང་དཀོན་མཆོག་གསེར་རྫུན་མ་དང་གཙང་མ་འདུག་སྟེ། དེ། ཨ་མ་ད་དེ་ཁྱོད་རང་ལྟོ་ལ་ག་ཚོད་དགོས་དེ། ཨ་མ་བིས་ཀིཊ་ཡང་ཅི་འདུག་དེ། སུན་གོ་བིས་ཀིཊ་ལ། འདི་ག་ཚོད་དགོས་དེ་དཀོན་མཆོག་འདི་གསེར་གྱི་བིས་ཀིཊ་དེ། གསེར་རྫུན་མ་གོན་ན་དེ་འདུག་ད་ག་ཚོད་དགོས་འདུག་དེ། དེ། हराएमा डर छैन, सुनभन्दा कम छैन भनेको यही होला। त्यही त। के लाउनु भयो? चिन। ए, नाकफुली। འདི་ག་ཚོད་རེད་ཤག་གོང་། 99། 99་རེད་ཤག་ག་རེ་ཉོས་ན་ད་འདི་ཚང་མ་ནི། འདི་ཚང་མ་ནི་ག་རེ་ཉོས་ན་99་རེད་འདུག་ད། 99 भने। འདི། འདི་ལ་དེ། གསེར་འདྲ་བོ་འདྲ་ཡང་དུ་མདོག་ལྟ་ན་ད། དེ་དེ་ཚིག་གོ། འདི་སི་པི་རིང་ག་ཅི། འདི་ཞུ་གྱོན་རྒྱུ་དང་མིན་ཟེར་ད། དེ་ད། ཨོམ་ལ་བྲིས་ཏེ་ཨོམ། དེ་ཡང་དེ་བོད་པ་ག་ཅིག་འདྲ་བོ་འདུག་དེ་ལ་ཡང་འདི་ག་ནེ་ཤ་གི་འདི་རེད། འདི་ཞུ་ཐར་དེ་རེད། འདི་ཌི་ཛའིན་དེ། ཕྱེད་ཀ་ཅན་བྱས་ནས་ཕྱེད་ཀ་ཡང་འདི་རེད་འདུག་པི་ལེན་རེད། ད་འདི་ཚང་མ་གསེར་རྫུན་མ་རེད་ད་ཚང་མ། ལས་དང་འདི། ཁ་ཆུ་བ། དེ་ད་སྦོམ་པོ་སྦོམ་པོ་དེ་གསེར་སྦོམ་པོ་སྦོམ་པོ་དེ་ད། ད་དེ་དཀོན་མཆོག་དེ་དཀོན་མཆོག་གསུམ་དེ། སེཊ་ཁོ་རང་དུ་དེ། བྱིང་པ་བཏགས་ཡ་དང་ཨམ་ཅོག་བཏགས་ཡ་ཆ་ལ་རེ་ཞིག་དེ། ད་འདི་གོང་ད་ད། 4000། ལོགས་ཀ་ལོགས་འདུག་ཨ་སོ་སོ་སོ་པ་རའི་སི། འདི་དཀྱིལ་འདི་ལ་ཡང་གི་ཁོ་ཚོས་འདི་ཧིན་དུ་གི་ལྷ་ཡི་ཡང་འདི་འདུག་ཨ་སྐུ། ཨ་མ་དེ་ཌའི་མོན་ཌ་ཡོད་ཁོ་རང་རྒྱལ་དུ་ད་དེ། འདི་ཆ་ཚང་ད་ག་རང་རེད་ཤག་ད། དེ་ལས་དེ་དེ། འདི་ཡི་སྙིང་རྗེ་དུ་ད་དེ་མ། བྱིང་པ་དང་ཡང་གསེར་རྫུན་མ། ཁྲའོ་དེ་འདྲ། མོ་199་རེད་ཤག་ད་འདི་ལའིན་ཚང་མ་299་རེད་འདུག་ད། བྱིང་པ་བཏགས་ཡ་དང་ཨམ་ཅོག་བཏགས་ཡ་ཆ་ལ་དུ་སེཊ་རེད་ཤག་སྙིང་རྗེ་དུ་ད་མེ་ཏོག་དེ་ད་ད། པ་ཏྲ་འདྲ་བོ་ཟེར་ར། ཀ་ཏྲ་འདྲ་བོ་བྱས། ཌའི་མོན་ཌི་འདྲ་བོ་བྱས། 799ཞེ་དྲག་སྦྲུལ་ག་ཅིག་ད། སྦྲུལ་གྱི་མགོ་ལ་ཆ་ཚང་ཌའི་མོན་ཌི་བརྒྱབ་བཞག་འདུག་ད། 999། འདི་ཡའི་ལོགས་པ་ཅིག་འདུག་ཡང་། འདི་99རེད། སེཊ་རེད་འདུག་ད། གཉིས་ཐམ་པ། ཡང་ལྕུག་མའི་དེ་འདྲ། ཤག་ལྕུག་མའི་དེ་འདྲ། ཤག་ལྕུག་མའི་དེ་འདྲ། འདི་ལ་ཡང་དེ། ཕུ་རུཊ་སི་ག་ཅིག་འདུག་དེ། ཚི་གུ་དང་ཌའི་མོན་ཌི་གི་ཚི་གུ། མ་མ་མ། ཚི་གུ། འདི་ནས་ཚང་མ་ཌའི་མོན་ཌི། དེ་ད་ཡང་ཀི་ལིབ་ཡིན་ས་རེད། ཀི་ལིབ་ནས་ཚི་གུ་རེད་ད་དེ། 999རེད་དེ། ཚི་གུ་རེད་ཞིག་གི་དེ། དེ་འདྲ་ཞིག་བླུགས་ཡོད་རེད་བ་དེ། མ་མ་མ། འདི་ལག་པ་ལ་བཏགས་ཡ་ལ་སྒོར་མོ། དེ་ཡང་པ་ཏྲ་དེ་མིན། ཁོས་དེ་སྙིང་རྗེ་པོ་ཁྱེར། འདི་ཚང་མ་ལག་པ་བཏགས་ཡ་སེག་ཤན་རེད་ཤག་དེ་99། ཀོ་ཡིན་རྐྱང་རྐྱང་། སི་ཀ་རྐྱང་རྐྱང་། འདི་རའི་དང་ལིམ་བུ་ཡོད་ཀྱི་འདུག་ར་འོ་འདི་ར། རའི་ལིམ་བུ་མ་གར་གུ་ཚི། རེད་འདི་གོལ་ཌི་བྱས་དེ་ལ་སིལ་ཝར་གྱི་རེད་འདི། འདི་དོ་འདི་ཁ་ལ་ག་དེ་ལ་ག་འདི། ནེ་ཝར་ཡེ། བའོ་གི་ར། ཝེ་ཝེ། དེ་ག་ཚོད་གོ་གོ་འདུག་དེ། འདི་ནི་བ་ཡང་མཇིང་པ་བཏགས་ཡ་རྐྱང་རེད། 299ནས་ཡང་ཚང་མ། འདི་ལ་ཤེལ་མགོ་འདུག་འདི་ད་ལྟ་ཡང་ཌི་ཛའིན་ཁྱད་མཚར། ཨ་མ་ཆོས་ལ། འདི་ད་ཨམ་ཅོག་ཨི་ཁུང་ཆེ་རུ་འགྲོ་དོ་ཧོ་འདི་ད་ལྗིད་ཁོག་སོགས་བཏང་ན། ཆེ་ཆེ། འདི་ག་ཚོད་ནས་399རེད། བོད་པ་གི་ཏག་ཏག་འདྲ་བོ་ཞིག་འདུག་དེ། ཨོ། འདི་གང་ལ་རེད། ལེ་རི། འདི་ལེ་རི། འདི་དོ་ད་འདི་ཆང་ས་རྒྱ་ཡིན་ལ་ར་ད་འདི་གྱོན་ན། ཆོས་ལ་འདི་ཟུར་ལ་བསྐོན། དངོས་གནས་དེ་ཡིན་ན་འདི་དངོས་གནས་ཁོ་རང་འདི་གསེར་གྱི་རང་བཞག་གི་འདུག་ར། ད་འདི་ད་རྫུན་མ་རེད། ད་འདི་ནི་བ་ཨམ་ཅོག་ད་ག་ཡང་། ད་བུ་མོ་གི་ཅ་ལག་གདོང་པ་ལ་བྱུག་པ་ནི་ཕྱིན་ནི། སེན་མོ་ནི་ཕྱིན་ནི་ག་རེ་དགོས་ན་འདུག་དེ་ལ། དེ་ཕྱིན་ནི་མི་ནི་འཚང་ཁ་ཞུ་རྒྱག་འདུག་དེ་ལ། ཨ་མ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 ་ཚང་མ་དེ་སྐད་གྲགས་ཞུ་རེད་ད་དེ་ལ། ར་བེ་མ། སྐད་གྲགས་ཞུ་འདུག་ལ་ཡིན་ཁ་ཅིག་ལ་ན་དེ་ལ་བུ་མོ་གི་གོས་ཆ་ཚང་བསྡད་འདུག་ར། ཨམ་ཅོག་ལ་ད་ག་རེ་ཅོའི་སི་ག་ཚོད་དགོས་ཀྱི་འདུག་ར། དེ་ཚོ་ད་ཨ་མ། ཁོ་ཚོ་དེ་འབྱུང་ཁུངས་སྣ་ཁ་མང་པོ་ཡོད་རེད། འདི་པིན་ཇི་ར་ལས་རེད། འདི་ལ་པིན་ཇི་ར་ལས་འདུག་ཡང་འདི་འདུག་འདི་ལ་ཡང་འབྱུང་ཁུངས་ཅིག་མིང་ལོགས་ཀ་ཞིག་ལ་ཡོད་འདུག་ཡང་། དེ་ཚོ་ཡང་དེ་ཉིན་པ་ད། སྣ་ཁ་མང་པོ་ཆགས། ད་དེ་ནི་མ་རོབ་རོབ་སྟོན་ཡིན་ད། ཡང་དུས་ཚོད་མང་པོ་ཡུན་རིང་པོ་ཅིག་ཆགས་ཡི་འདུག་བརྙན་ཐུང་རིང་པོ་འདྲ་བོ་ཆགས་ཡི་འདུག་དེ་ནས་ཚང་མ་ད་ཡང་ཨམ་ཅོག་ད་ད་དེ་ནི་ཕ་ཡང་། ཨ་ནི་འདི་ད་པར་རེད་ཤག་ང་ཡང་སྤུ་ཡིན་ན་བསམ་ས་རྨ་བྱ་གི། འདི་མཇིང་པ་ད་ག་འདི་ཡང་འདི་གསེར་ག་ཅིག་འདྲ་བོ་འདུག་འདི། འདི་ཡང་གསེར་དང་འདི་ལ་ཌའི་མོན་ཌི་ཏིས་ཏིས་བླུགས་དང་སྙིང་རྗེ་བོ་འདུག་འདི། འདི་དངུལ་ག་ཅིག་རེད་འདི། སྐེ་རྒྱན་འདི། འདི་ད་རྐང་པ་ལ་བཏགས་ཡ་མ་རེད་པས་མ། པའོ་ཇུ། པ་ཡལ། པ་ཡལ། པའོ་ཇུ། པ་ཡལ། རྒྱ་གར་གྱི་པ་ཡལ་ལ་ཡིན། ནེ་པཱལ་ནི་པའོ་ཇུ། འགྲོ། ཡ་ད་སྙིང་རྗེ་འཇིགས་སྐྲག་རྙོག་དྲ་བཤད་དེ་ཤག་ད་ང་ཚོ་འདི་ནས་ཕར་འདི་སྐྱོན་ཞུ་ར། ཡ་ང་ཚོ་ད་འདི་ནས་ཕར་ཡང་ཕར་རང་ཅག་འགྲོ་ཡ་ཡིན། པད་མ་གི་སྐྲ་རྩི་ཉོ་ག་འགྲོ་ཡ་ཡིན་པ། ད་གིན་འདི་ནས་མར་ཅིག་སྟོན་བྱའོ་བསམ་སོང་། ངེད་ལ་འདི་ནས་ཕར་སྟོན་བྱ་ན་བསམ་སོང་། ད་སྐྲ་རྩི་ཅིག་ཉོ་ག་འགྲོ་ཡ་ཡིན། འགྲོ་འགྲོ། ཨ་མ། ཆར་པ་རྒྱག་དེ་ཤི་འགྲོ། འགྲོ་འགྲོ་འགྲོ་འགྲོ། ཆར་པ་ཆེ་རུ་འགྲོ་སྟེ་གི། འདི་གཅིག་པ་མ་རེད། ད་ལྟ་ཁྱོད་ཟིན་རྒྱུ་དེ་དང་། འདི་སི་ཊར་བ་རང་རེད། ཡག་པོ་རེད། ཡག་པོ་རེད། རྒྱུ་ཆ་ཡག་པོ་རེད། ཀ་ལི་ཊི་ཡག་པོ། དེ་ཟེར། ཨ་ཅིག་ཉོས་ནས། ད་འདི་ལ་99རེད་ད། 99ར། 199། ཡ་པད་མ་ཡ་པེ་ཤ་འདི་ལེན་ཡ། པད་མ་ཡ། འདི་500འདི་ཁྱེར་ར་ཆེན་ཞིག་ལོག་ཁུ་ར། འགྲིག་སེ། ཁ་གདངས། ཨོ་ཁེ། འགྲིག་ས། ཡ་ཡ་རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་བརྙན་ཐུང་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་ལའིཀ་ཤེར་ཚང་མ་བྱེད་རོགས་གནང་། ཨ་ནི་ད་ང་ཚོ་ནང་ལོག་འགྲོ་ཡ་ཡིན། ཆར་པ་རྒྱག་དེ་ཤག་ད་ཆར་པ་ཆེ་འགྲོ་ས། ཨ་ནི་མོའི་སྐྲ་རྩི་ནི་རག་སོང་ར། ལགས་སོ། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཨ་ཡ་ཚང་མ་ལ་བཱའི་བཱའི།